ཀོ་སང་ལགས། ལ། དེ་རིང་ཞེ་ས་སྦྱང་ཡ་རེད་ད་ལོ། ལོས། མགོ་ལ་ག་རེ་ཞུ་གི་རེད། དབུ། ཨོ། དཔེ་ཡག་པོ། སྐྲ་ལ་ག་རེ་ཞུ་གི་རེད། སྐྲ། དབུ་སྐྲ། དཔྲལ་ཀོ་ལ་ག་རེ་ཞུ་གི་རེད། དཔྲལ་ཀོ་ལ། དབུ་པད། དཔེ་ཡག་པོ། ཨ་མ་ཤེས་ཀྱི་འདུག་བ། སྣ་ཁུག་ལ་ག་རེ་ཞུ་གི་རེད། སྣ་ཁུག་ལ་ག་རེ་ཞུ་གི་རེད། ཤངས། ཤངས། མིག་ལ་ག་རེ་ཞུ་གི་རེད། སྤྱན། སྤྱན། ཁ་ལ་ག་རེ་ཞུ་གི་རེད། ཞལ། ཞལ། It's okay. དེ་འདྲ་དེ་རིང་ཉི་མ་དང་པོ་སྦྱང་དགོས་ར། སོ་ལ་ག་རེ་ཞུ་དགོས་རེད། སོ་ལ་ཚེརམ། ཚེརམ། ལྕེ་ལེ་ལ་ག་རེ་ཞུ་གི་རེད། ལྕེ་ལ་ལྗགས། ལྗགས། ཨམ་ཅོག་ལ་ག་རེ་ཞུ་གི་རེད། ཨམ་ཅོག་ལ། སྙན་ཅོག་ཡང་བསྐྱར་ཡིན་ད། མགོ་ལ་ག་རེ་ཞུ་གི་རེད། དབུ། སྐྲ་ལ་ག་རེ་ཞུ་གི་རེད། དབུ་སྐྲ། དཔྲལ་ཀོ་ལ་ག་རེ་ཞུ་གི་རེད། དབུ་པད། སྣ་ཁུག་ལ་ག་རེ་ཞུ་གི་རེད། ཤངས། མིག་ལ་ག་རེ་ཞུ་གི་རེད། སྤྱན། སྤྱན། ཁ་ལ་ག་རེ་ཞུ་གི་རེད། ཞལ། ཞལ། སོ་ལ་ག་རེ་ཞུ་གི་རེད། ཚེརམ། ལྕེ་ལེ་ལ་ག་རེ་ཞུ་གི་རེད། ལྗགས། ཨམ་ཅོག་ལ་ག་རེ་ཞུ་གི་རེད། སྙན་ཅོག་སྙན་ཅོག་བྱས་ན་འདུག་ཞེ་ས་ཐོན་ན་ཀོ་མེན་ཊི་གནང་ན་ཡག་པོ་འདུག་ཨ། འདུག་མི་འདུག་འདུག་འདུག་ད་ལག་པ་ལ་ག་རེ་ཞུ་གི་རེད་ལབ་ན་ཕྱག་ལག་པ་ལ་ཕྱག་ལག་པའི་སེན་མོ་ལ་ཕྱག་ཚེམ། སྙིང་ལ་ག་རེ་ལབ་ཡོད་རེད། སྙིང་ལ་ལྡིག་ལྡིག་སྙིང་ལྡིག་ལྡིག་སྙིང་ལྡིག་ལྡིག་ཨེ་འདྲ་བྱེད་ད་ཨ་མ་ཁོ་གཉིས་ཤི་དེ་ཨེ་འདྲ་སྙིང་ཟེར་ཨ་མ་སྙིང་དཔེ་ཆེན་པོ་འདུག་སྙིང་སྙིང་ཆེན་པོ་ཆེན་པོ་རེད་ཤག་སྙིང་ལྡིག་ལྡིག་རེད་ད་སྙིང་ལྡིག